བོད་རིགས་ཤ་ཁྲག་གཅིག་པ་སྤུན་ཟླ་ཚང་མ་ལ་གུས་པ་བསོད་ནམས་སྤྲོ་བ་འགྲོ་ནས། ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་གི་གནས་སྟངས་འདི་ལ་ཡ་ད་ང་རང་ཚོ་མི་མང་དམངས་འདི་ཏོག་ཙམ་ཅིག་མཁྱེན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་གནད་དོན་གསུམ་གྱི་སྒང་ལ་སྐར་མ་5་གོ་སྐབས་སྤྲད་རོགས་གནང་ཞུ་ཡ་ཡིན་ར། སྐར་མ་5་ནང་མཇུག་སྡོམ་རྒྱག་ཡ་ཡིན། ང་ཚོས་ཀྱི་ད་ལྟ་གི་གནས་སྟངས་འདི་འགྲོ་ཡ་འདི་ནུབ་ཕྱོགས་ལ་ཡ་ཨ་ནི་སེམས་ཀྱི་བསམ་བློ་བཏང་སྟངས་ལ་ར། ད་བསམ་བློ་བཏང་སྟངས་དང་ཁོང་ཚོས་ཀྱི་གཤིས་ཀ་གོམས་གཤིས་རིག་གཞུང་ག་འདྲས་ཅིག་ཡོད་རེད་ལབ་པ་ཡིན་ན། ཁོང་ཚོས་ཀྱི་ཨ་ནི་ཚིག་དང་ཨ་ནི་འདི་གི་ད་ལྟ་ད་རྒྱལ་བ་རིན་པོ་ཆེ་ཁོང་དངོས་གནས་ཁོ་རང་ཀུན་སློང་གཙང་མ་གཙང་རྐྱང་ཅིག་ང་རང་ཚོ་བརྒྱ་ཆ་100་ནས་100་ང་ཚོ་བོད་པ་ཡིད་ཆེས་ཡོད་རེད། ནང་པ་ཆོས་བྱེད་མཁན་ཧི་མ་ལ་ཡའི་རི་རྒྱུད་ཚང་མ་གི་ད་ཆ་ཚང་རྒྱུས་ཡོད་རེད། ཁོང་གི་ལོ་རྒྱུས། མི་ཚེ་ཧྲིལ་བོ་འདི་ཨ་ནི་འཛམ་བུ་གླིང་གི་ཨ་ནི་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་བློས་བཏང་ཐུབ་མཁན་ཅིག་ད་ང་རང་ཚོ་གི་སྤྱན་རས་གཟིགས་ཀྱི་སྤྲུལ་བ་ཅིག་དེ་འདྲས་བཞུགས་བསྡད་ཡོད་པ་ཅིག་ཡོད་པ་ལ། ཕྱི་རྒྱལ་ཁབ་ཀྱི་ལྟ་སྟངས་འདི་འདི་འདྲས་ལྟ་གི་ཡོད་མ་རེད། ཕྱི་རྒྱལ་ཁབ་ཀྱིས་ང་ཚོ་མི་དང་གཅིག་པ་གཅིག་རྐྱང་བརྩི་གི་ཡོད་རེད། འདི་རེད་གཅིག་རེད་བ། ད་ང་ཚོ་རྐྱེན་ཡོང་ས་དེ་ཚོ་ཡིན་གཅིག་མིན་གཅིག་ང་རང་ཚོ་ངོས་ནས་རེད་བ། འདི་ཧ་གོ་བ་བྱེད་དགོས་རེད། ང་ཚོ་ངོས་ནས་གྲ་སྒྲིག་འདི། རྒྱལ་བ་རིན་པོ་ཆེ་ད་དབྱིན་ཇི་སྐད་དུ་མ་སོང་ན་ཨི་ནོ་སེན་ཊི་རེད། ད་འདི་ཨི་ནོ་སེན་ཊི་འདི་གི་པུ་རུཕ་བྱེད་དགོས་སྐོར་ད་ང་ཚོའི་གི་ད། འདི་དགོས་སྐོར་ད་དང་ཤོས་འདི་གནད་འགག་འདིར་ད་ང་རང་ཚོ་མི་མང་གི་ཡ་གཞན་པ་བརྒྱ་བཤད་སྟོང་བཤད་ན་ཕན་ཐོགས་གང་ཡང་ཡོད་མ་རེད། ཨི་ནོ་སེན་ཊི་པུ་རུཕ་འདི་བྱེད་དགོས་སྐོར་འདི་རེད། ད་ང་རང་ཚོ་ཕྱིས་སུ་ར་འདི་མཁྲེགས་རུ་འགྲོ་ཡ་འདི་རྒྱུ་མཚན་ག་རེ་ལབ་ན། ཚགས་ཤོག་སྐད་གྲགས་ཆེན་པོ་འདི་འདྲས་མང་པོ་ཅིག་གིས་བཀྲམ་ཡོད་རེད། ད་འདི་གནད་འགག་ཅིག་ཆགས་བསྡད་ཡོད་རེད། ང་ཚོ་འདི་ཧ་གོ་བ་བྱེད་དགོས་རེད་ད། ད་ཡང་ཁོ་རང་ཚོ་ད་ལྟ་གནད་འགག་ཆེ་ཡ་ཁ་ཤས་དཔེར་ན་ནིའུ་ཡོག་ཊའིམ་སི་ཡིན་ན་རེད། ད་ལྟ་ད་འདི་ཚོ་ཆེ་ཡ་ཁག་འདི་ཚོ་དངོས་གནས་རི་ལའི་བལ་སོར་སི་ལབ་ཀྱི་རེད་བ། འདི་ཚོས་ཀྱི་ང་རང་ཚོ་གི་འབྲེལ་བ་ཡོད་ས་ལ་བྱེད་འདུག་བ། འབྲེལ་བ་བྱེད་འདུག་བ། དཔེར་ན་ནིའུ་ཡོག་ཊའིམ་སི་སུད་སི་ལ་ད་ཁ་སང་མི་མང་ཚ་ཚ་འུར་འུར་བྱས་འགྲོ་ནས་འདི་སྒང་ལ་ཡུ་ཊུབ་མང་པོ་བཟོས་འདུག་བ། སུད་སི་ལ་གི་ཨ་ནི་ད་ལྟ་ཚགས་ཤོག་ཁང་གི་འབྲེལ་བ་བྱེད་དུས་སྒང་ལ་སུ་གཅིག་སླེབས་མི་འདུག་ཕོན་བཀྱག་མི་འདུག་ད་ང་རང་ཚོ་གི་གཞུང་གི་ལས་བྱེད་དེ་ཚོ་དངོས་གནས་བྱས་ན་ད་དེ་ཚོ་རེ་སི་པོན་སི་སྤྲད་དགོས་ར། ར་ནིའུ་ཡོག་ཊའིམ་སི་འདྲ་བོ་ཡིན་ན་རེད། དེ་ཚོ་ལ་ལན་མ་རྒྱག་ནས་དེ་ནི་ད་ལྟ་དེ་སྐད་ཆ་དེ་ད་འདོད་འགྲོ་འདུག་བ་མ། ཁོང་ཚོས་ཀྱི་ད་ཀོན་ཕོམ་ལབ་ར་ཆགས་ཡ་ཆེད་དུ་ར་འདི་དངོས་འབྲེལ་རེད་འདུག་མི་འདུག་ད་སྐད་ཆ་དྲི་ག་སླེབས་དུས་སྒང་ལ་ལན་རྒྱབ་ཡོད་མ་རེད་ད། ད་སྐད་ཆ་བཀྲམ་ཚར་དུས་སྒང་ལ་དེ་ནི་པ་ཟིང་རྒྱག་གི་ཡོད་རེད་ད། ད་འདི་ང་རང་ཚོ་གི་ད་ཕྱོགས་གཅིག་ནས་ཡང་མེད་ན་ནི་ད་ཞེད་བྱས། ད་ང་གཅིག་ལབ་ན་ང་མྱང་གི་རེད་བསམ་བྱས་ཞེད་བྱས། ཨ་ནི་སྤྱི་ཚོགས་གཅིག་ལབ་གི་རེད་གཉིས་ལབ་གི་རེད་འདི་འདྲས་བྱས་ནས་ཡང་ཡོང་སྲིད་གི་རེད་བ། ཡ་མ་བྱས་གཅིག་ད་ཡང་མེད་ན་ནི་དངོས་གནས་ཁོ་རང་ད་འདི་ག་རེ་སྒང་ལ་སླེབས་ཡོད་རེད་ད་གནས་སྟངས་རེད་བ། འདི་ང་ཚོ་གི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཆགས་རེད། གཅིག་འདི་རེད། གཉིས་པ་འདི་ནོར་འཁྲུལ་གཅིག་གཉིས་པ་འདི་དགོངས་དག་ལབ་ཡ་འདི་ནོར་འཁྲུལ་འདི་དཔེ་ཆེན་པོ་ཆགས་ཚར། ད་དགོངས་དག་འདི་ལས་དོན་ག་འདྲས་ཅིག་ལ་བཟོས་པ་ཡིན་ན་ཁྱེད་རང་ཚོ་དགོངས་དག་ལབ་ཡ་འདི་གི་ཚིག་འདི་ལབ་ཚར་བ་ཡིན་ན་དཔེ་མ་སྲིད་ཀྱི་འདི་ཆགས་ཚར། ད་ནོར་འཁྲུལ་ཆགས་ཚར་རེད། རོ། དེ་ནོར་འཁྲུལ་ག་འདྲ་ཆགས་ཀྱི་ཡོད་ལབ་ན་དགོངས་དག་ལབ་ན་སོ་སོས་ཁས་ལེན་གྱི་ཡོད་རོ། དེ་ང་ཚོ་བོད་པའི་གི་འགྲེལ་བཤད་ག་ཚད་རྒྱག་ན་མ་རྒྱག་ན་རོ། ནུབ་ཕྱོགས་ལ་ཡ་ལྟ་བ་ལངས་ཕྱོགས་སྒང་ལ་ཅིག་ལྟ་ཡོང་དུས་སྒང་ལ་དགོངས་དག་ལབ་ཚར་ན་ཁས་ལེན་ཚར། ང་རང་ཚོ་ཨིན་ཤུ་རེན་སི་སྒང་ཡིན་ན་རེད། དཔེར་ན། མོ་ཊ་རྡུང་ཁ་འདྲ་བོ་ཕེབས་ཡིན་ན་སོ་སོ་གི་ནོར་འཁྲུལ་མེད་ན་གི་ར། ཨ་ནི་ང་ཚོ་ཁ་ནས་གོམས་གཤིས་བོད་པ་དེ་ཚོ་དགོངས་དག་ལབ་ཡ་ཅིག་ཨོ་སོ་རི་ལབ་ཡ་ཅིག་བ། འོ་དེ་ལབ་ནི་གྱོང་རག་མཁན་མང་པོ་ཡོད་རེད། ཁྲིམས་ཀྱི་ཐོག་ནས་ཤོར་གི་ཡོད་རེད། སོ་རི་ལབ་ཚར་ན་ཚར་ཚར། ད་ག་རང་ཁོ་རང་ནི་མ། གནས་ཚུལ་དེ་མ་སོང་ན་རིང་པོ་ཅིག་མ་སྡུམ་བཅད་ཚར། ད་རྡོག་རྡོག་ཅིག་རྡོག་རྡོག་ཅིག་འཇོག་འཇོག་ཚར། ད་ཆ་ཚང་ཁོ་རང་། འོ་དེ་འདྲས་ཆགས་ཡོད་རེད་གནས་སྟངས་རོ། ང་རང་ཚོ་དངོས་གནས་ཁོ་རང་ད་ཏོག་ཙམ་ཅིག་ད་ལྟའི་གནས་སྟངས་འདི་དངོས་གནས་ད་ག་མི་དཀྱུས་མ་དེ་འདྲས་མ་རེད། ཚགས་ཤོག་ སྐད་གྲགས་ཆེན་པོ་ད་འཛམ་བུ་གླིང་ན་ཡོད་པ་གང་ཆ་ཚང་ཅིག་གི་ད་ད་ག་རང་ག་ཡོངས་གྲགས་སླེབས་བསྡད་ཀྱི་ཡོད་རེད་བ། དེའི་གི་ཐོག་ལ་གདོང་ལེན་འདི་ང་རང་ཚོ་ཨི་ནོ་སེན་པུ་རུབ་བྱེད་ཡས་འདི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་ད། ཁོང་དང་པོ་ཉིད་ལ་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལོ་87ཆགས་བསྡད་ཀྱི་ཡོད་རེད། གཅིག་འདི་རེད། གཉིས་པ་དེ་ང་ཚོ་རིག་གཞུང་སྒང་ལ་རེད་བ། གང་ཐུབ་ཐུབ་ཅིག་འདི་བྱེད་དགོས་ཀྱི་ཡོད་རེད་བ། གསུམ་པ་དེ་ང་རང་ཚོ་གི་གཅིག་བརྙན་ཐུང་ནང་ལ་ག་རེ་ལྟ་ཡ་འདུག་ལབ་པ་ཡིན་ན། འདི་སྒང་ལ་རྣམ་པ་ཚོ་ཡང་གཅིག་འགྲེལ་བཤད་རྒྱག་ཐུབ་ན་ཡག་པོ་རེད། ད་ང་ད་ལྟ་གཅིག་བཟོས་བཞིན་པ་ཡིན། དབྱིན་ཇི་ནང་ལ་རེད་བ། ཨ་ནི་འདི་གི་རྗེས་ཀྱི་ལེ་ཚན་འདི་ང་དབྱིན་ཇི་ནང་བཟོས་ཡིན། བཟོས་བཞིན་པ་ཡིན་ད་ལྟ། ཨ་ནི་འདི་ཆགས་ཀྱི་ཡོད་རེད། བརྙན་ཐུང་ནང་གཟིགས་དང་རོགས། ད་ལྟ་བུ་འདི་གིས་ཨ་ནི་Can I hug you ལབ་དུས་སྒང་ལ་ཁོང་གི་དུས་ཚོད་མང་པོ་ཅིག་འདུག་ཅེས་འགོར་གྱི་འདུག་བ། འདི་སེམས་ཁམས་ཀྱིས་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། གལ་སྲིད་ད་འདི་ཕར་ཕྱོགས་གཅིག་གིས་ད་ག་ལབ་དགོས་རེད། ད་ཅིག་ཕར་ཕྱོགས་འདི་གི་ལ་སེམས་ཀྱི་ནང་ལ་ཨ་ནི་འདི་ཡོད་པ་ཡིན་ན་ག་ལབ་དགོས་རེད། ད་སོ་སོ་གི་བསམ་པ་འདི་ཡོད་པ་ཡིན་ན་ལམ་སང་སྐད་བཏང་གི་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་འདི་མི་འདུག་བ། ག་ལབ་དགོས་རེད། ད་དཔེ་དུས་ཚོད་མང་པོ་ཅིག་འགོར་བྱས་ཨ་ནི་འདུག་བསྡད་ཡོང་དུས་སྒང་ལ་ད་ག་རང་ནི་རོ་བོ་ཌི་ཨེག་ཤན་ཨ་ནི་ཀུན་སློང་ཆ་ཚང་སྐོར་གསལ་པོ་ཞུ་མཐོང་གི་འདུག་བ། འདི་ཅིག་གི་འདི་མིན་པ་གི་འདོད་ཆགས་ཀྱི་རྣམ་པ་མིན་པ་ཅིག་གསལ་པོ་ཞུ་ཅིག་མཐོང་གི་འདུག་བ། ད་འདི་ད་ལྟ་སེམས་ཁམས་ཀྱི་ཨ་ནི་འདི་འདྲས་ཀྱི་ཐོག་ལ་སེམས་ཁམས་མཁས་པ་འདི་འདྲས་ཀྱི་རོ་བོ་ཌི་ལེང་གུ་ཨེཇ་ད་ཚང་མ་ལ་ལྟ་གི་ཡོད་རེད་ད། རོ། ད་ལྟ་ཁ་སང་གཅིག་འདུག་རོ། ད་ལྟ་ངས་ད་ལྟ་རྗེས་སུ་བཟོས་ཡིན་འདི་བརྙན་ཐུང་འདི། འོ་འདི་སེམས་ཁམས་ཀྱི་ཐོག་ལ་ཡ། འདི་འདྲས་ཀྱི་ཐོག་ལ་ཡ་སེམས་ཁམས་ཀྱི་མཁས་པ་ཅིག་ལོ་40གི་ཉམས་མྱོང་མཁས་དབང་འདི་འདྲས་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་སྐོར་ལ་ག་རེ་བྲིས་འདུག་ལབ་ན་ཊུའིཊ་བྱེད་རྒྱུ་ཅིག་ནང་ལ། འདི་100%ཀུན་སློང་འདི་འདྲས་རེད་མི་འདུག་ད། པད་ཁོ་ར་བོ་ཌི་ལེང་གུ་ཨེཇ་དང་འདི་འདྲས་ཀྱི་བལྟས་བྱས་ཆ་ཚང་གསལ་པོ་ཞུ་ཅིག་རྟོགས་ཐུབ་ཀྱི་འདུག་དོན་དག་འདི། རེད་བ། དཔེ་གསལ་པོ་བྲིས་འདུག་བ། ཁོ་རང་ལོ་40འདི་ཁོ་རང་སྒང་ལ་མི་ཚེ་སྐྱེལ་ཡིན། སེམས་ཁམས་ཀྱི་ཐོག་ལ་ད་ག་རང་གི་ཅའིལ་ཌི་ཨ་བིའུ་སི་གི་ཐོག་ཁོ་རང་ལོ་40ཀེ་སི་ཌིལ་བྱས་ནས་བསྡད་ཡིན། རྒྱལ་བ་རིན་པོ་ཆེ་ཁོང་དེ་100%རེད་མི་འདུག་ཅེས་ཅེས་གསལ་པོ་ཞུ། འདི་ཚོ་རེད། ད་ང་ཚོ་གི་གནད་འགག་འདི་ཚོ་འདི་ཚོ་རེད། ང་ཚོ་གི་བདུད་རྩི་འདི་ཧ་མ་གོ་བ་ཡིན་ན། ཨ་ནི་སྐད་ཆ་དོར་བསྡད་པ་ཡིན་ན་འདི་ལ་ཕན་ཐོགས་ཡ་ཡོད་མ་རེད། གནོད་སྐྱེལ་ཆགས་འགྲོ་གི་རེད། རེད་བ། འདི་ལས་མི་སྒེར་ལ་ཨེ་ཊེག་བྱེད་ཡས་ལ་ཚབ། ནིའུ་སི་རི་ཌར་འདི་ཚོ་གི་ནིའུ་སི་གི་ཨེ་ཇེན་སི་ཆེ་ཁག་འདི་ཚོ་ལ་ཡང་ངོ་ལོག་མདུན་ལ་བྱེད་ཐུབ་པ་ཡིན་ན། འདི་ཚོ་གི་བརྒྱུད་ནས་སྐད་ཆ་འགྲོ་ཐུབ་ཀྱི་རེད་བ། ད་དཔེར་ན་ཨོ་སི་ཀྲོ་ལི་ཡ་འདྲ་བོ་བྱས་ན། ཁ་སང་ཡ་ད་འདི་ཁོ་ཀོ་མེ་ཌི་ཡན་ཅིག་རེད་དོ། ཕྱིའི་རྒྱལ་ཁབ་ཀྱི་ཀོ་མེ་ཌི་ཡན་གཅིག་གིས་འདི་འདྲ་བཤད་པ་ཡིན་ན་འདི་ལ་བརྩི་གི་མ་རེད་ཁོང་ཚོ་གིས། ང་ཚོ་གིས་ཞུ་ཞུ་ཅིག་བརྩི་དགོས་ཡ་འདི་འདྲས། འདི་གི་ཚབ་འདི་རོ་ཤུགས་འདི་ཚགས་ཤོག་ཁང་ལ་འགྲོ་བྱས། ལྷན་ཁང་དེ་འདྲ་ལ་འགྲོ་བྱས་ངོ་ལོག་རྒྱག་པ་ཡིན་ན་འདི་ཤུགས་ཆེ་གི་རེད། ཁོང་ཚོ་གིས་མ་འོངས་པ་ལ་འདི་བྱེད་ཐུབ་མ་རེད། ད་སྐད་མ་རྒྱབ་ལབ་ཀྱི་ཡོད་མ་རེད་ད་ཡང་། ང་ཚོ་གི་ནུས་པ་ཚང་མ་དེ་ལ་བཏང་སོང་། ཁ་སང་ཨོ་སི་ཀྲོ་ལི་ཡ་གི་ད་ལྟ་ཀོ་མེ་ཌི་ཡན་ཅིག་ལ་ཡ་འདི་བྱེད་དུས་སྒང་ལ། ཁོ་རང་གིས་གསལ་པོ་ཞུ་གསུངས་སོང་། ཁྱེད་རང་ཚོ་སྐད་ཆ་ཡག་པོ་ཉན་དང་ག་རེ་ལབ་ཀྱི་འདུག་དེ་ལ། ང་བེག་ཨབ་བྱས་མེད། ངེད་ཀྱི་སྐད་ཆ་འདི་ངེད་ཀྱི་ཇོབ་རེད་དེ། ཀོ་མེ་ཌི་ཡན་གྱི་སྐད་ཆ་འདི་སྒང་ལ་སུས་ཀྱི་ཆ་འཇོག་བྱེད་ཀྱི་རེད་དེ། ཆོབ་དང་མཚར་གཏམ་ཆགས་ཀྱི་ཡོད་རེད། ཁོ་རང་གིས་གསལ་པོ་ཞུ་ལབ་ཀྱི་འདུག་ད་དུང་ཨུ་ཚུགས་རྒྱག་ནས་ཤི་འཐམ་རོ་འཐམ་བྱས་ཤི་འདུག་སྤྱི་བཏང་འགྲེལ་བཤད་རྒྱག་དགོས་རེད་ད། ང་རང་ཚོ་གི་ཁོའི་གི་ཤོ་དང་འདི་ཚོ་ལ་མཆན་རྒྱག་ཡ་དང་འདི་བྱེད་ཐུབ་ན་ཡག་པོ་ཡོད་རེད། མི་མང་བར་ལ་ཁོའི་གི་དགའ་མོས་བྱེད་མཁན་ཚང་མ་མཐོང་གི་རེད་བ་འདི། That's it. ཡིན་ན་འདི་འདྲས་བྱས་པ་ཡིན་ན་མ་འོངས་པ་ལ་ད་དུང་སྡུག་རུ་བཏང་གི་རེད། ཁོས་ཀྱི་མཐའ་མ་ཚིག་འདི་ལ་ག་རེ་ལབ་སོང་ལབ་ན། ད་ད་རིང་ནས་འདི་འདྲས་ཇར་ནི་སི་ཊར་ཊི་ཆགས་སོང་། ད་མུ་མཐུད་ནས་བྱེད་ཀྱི་ཡིན་ལབ་སོང་ཁོ་རང་གིས། དེ་ནས་ང་ལ་འདི་འདྲས་བྱས་ནས། ང་རང་ཚོ་གི་ཏོག་ཙམ་ཅིག་དང་པོ་ཉིད་ལ་གོ་རྟོགས་རྟོགས་བྱས་ཨ་ནི་རྣམ་པ་ཚོ་བྱེད་ཐུབ་པ་ཡིན་ན་མུབ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཚང་མ་ཚོར་བ་གི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ཚོར་བ་གི་འགྲོ་བྱས་ཨ་ནི་ང་ཚོ་ཕུང་གི་ཡོད་ར། དེ་འདྲ་ཆགས་དུས་ད་ང་ཚོ་བོད་གཞུང་གི་ཊི་ཝི་ཡོད་རེད། ཊི་བེཊ་ཊི་ཝི། ཨ་ནི་ང་ཚོ་བོད་གཞུང་གི་གསར་ཁང་མང་པོ་ཅིག་ཡོད་རེད་བ། VOA དེ་ཚོ་ཚང་མ་ད་གང་མང་མང་ཅིག་འདི་གི་ཐོག་ལ་བགྲོ་གླེང་བྱེད་ཐུབ་ན། Innocent proof དེ་ག་ཚད་མང་ང་བྱེད་ཐུབ་ན་འདི་ཡག་པོ་ཡོད་རེད་བསམ་གྱི་འདུག་ང་ཚོ་Tibet TV ནང་སྔོན་མ་ཡིན་ན་སྐད་ཡིག་མང་པོ་ཡོད་བ། ད་དེ་འདྲའི་གོ་ཡ་ཚོར་ཡ་གང་ཡང་མཐོང་མ་སོང་ར། ཡིན་ན་འདི་ཚོ་སྐད་ཡིག་མང་པོ་ལ་ཡོད་ཡ་འདི་གལ་ཆེན་པོ་ཞེ་པོ་རེད། ད་དེ་རིང་མེད་པ་ཡིན་ན་ང་རང་ཚོ་ལུང་པ་ལུང་པ་གི་གཞིས་འགོ་བསྐོས་བཞག་ཡོད་ར། སྐུ་ངོ་བསྐོས་བཞག་ཡོད་ར། སྐུ་ཚབ་འདི་ཚོ་བརྒྱུད་ནས་ཨ་ནི་ཅིག་ད་ཡིན་གཅིག་མིན་གཅིག་ཨ་ནི་ཅིག་ཕ་ནས་ནི་ང་ཚོ་བརྙན་བསྒྲུགས་ནས་ཡ་ཏན་Tibet TV ལ་མར་བཀྲམ་ཐུབ་པ་ཡིན་ན་ཡག་པོ་དཔེ་ཡོད་རེད་བསམ་གྱི་འདུག་ར། དེ་འདྲའི་ཐོག་ལ་ཌིས་ཀ་སི་བྱས་ནས་དེ་འདྲས་ཀྱི་ཨ་ནི་ང་ཚོ་འཛམ་བུ་གླིང་ནང་ཁྱབ་ཡོང་གི་རེད། ད་ལྟ་ང་རང་ཚོ་མི་ལི་ཡན་བི་ལི་ཡན་བརྒྱད་འཛམ་བུ་གླིང་འདི་གི་ནང་ལ་མི་མང་འདི་ལ་ད་ད་ལྟ་གོ་སྐབས་ཡག་ཤོས་ཅིག་ག་རེ་ཆགས་འདུག་ལབ་ན། ང་ཚོའི་གི་རྒྱལ་བ་རིན་པོ་ཆེ་སུ་རེད་ཟེར་ཡ་དེ། ཨ་ནི་བོད་ལབ་ཡ་དེ་སུ་རེད། ག་འདྲས་ཅིག་རེད། ད་འདི་གནས་ཚུལ་འདི་ད་ལྟ་འདི་ལ་ཡ་ཡག་ཤོས་ཅིག་འཛམ་བུ་གླིང་ནང་བཀྲམ་གྱི་ཡོད་རེད། ད་ད་རིང་འདི་ལ་སྔོན་མ་ང་རང་ཚོ་སྔོན་མ་ནས་ག་ཚོད་མོ་ག་ཚོད་དཀའ་ལས་བརྒྱབ་ན་ཉན་ད་ལབ་ན་ཉན་གྱི་ཁོ་རང་མ་རེད། Who cares? I do my job. I need my bread on the table ལབ་ཀྱི་རེད་བ། ད་ད་ལྟ་མི་ཚང་མ་རྒྱལ་བ་རིན་པོ་ཆེ་ལབ་ན་སུ་རེད་འདུག་ག་འདྲས་ཅིག་རེད་འདུག་ཨ་ནི་ཊི་བེཊ་ལབ་ན་ཊི་བེ་ཊན་ལབ་ན་སུ་རེད་འདུག་འདི་འདྲས་ཅིག་སླེབས་བསྡད་ཡོད་རེད། ད་ལྟ་མི་དེ་ཚོ་དོ་སྣང་སྤྲད་ཡ་གི་ར། ད་གོ་སྐབས་འདི་འདྲས་ཅིག་ཚུར་ལ་སླེབས་བསྡད་ཡོད་རེད་བ། ད་འདི་ལ་ག་ཚོད་མང་ཐུབ་ཐུབ་བ། ང་རང་ཚོ་གི་ཀལ་ཅར་འདི་ཚོ། ད་འདི་མཉམ་པོ་ཀལ་ཅར་ཤེར་ཆགས་འགྲོ་ར། འོ་འདི་འདྲས་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། འོ་འདི་འདྲས་ཅིག་ཡིན། རྣམ་པ་ཚོ་དེ་རིང་ངེད་ཀྱི་སྐར་མ་5་གི་ལེ་ཚན་ད་ག་རང་ཞུ་ཡས་ཡིན། ཨ་ནི་རྣམ་པ་ཚང་མ་ཚེ་རིང་ལོ་བརྒྱ།